ཡ། ཤ་ཁྲག་གདུང་རྒྱུད་གཅིག་ལ་གཅེས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་དེ་དེ་རིང་དེ་བརྙན་ཐུང་སྐར་མ་2་བྱས་པ་ཅིག་བཟོས་བྱས། གཙོ་བོ་དེ་ག་རེ་ཡིན་ཞུས་པ་ཡིན་ན། ཁ་སང་ད་སྤྱི་གླིང་ལ་ཡ་སྤེན་པ་ཚེ་རིང་གིས་བོད་གཞུང་དགའ་ལྡན་ཕོ་བྲང་དེ་སྔོན་མ་དབུས་གཙང་གི་གཞུང་རེད་ལབ་ཀྱི་ཡོད་རེད་ད། ག་རེ་ཟེར་ན་ཆགས་ས་དེ་དབུས་གཙང་ཁུལ་ལ་ཆགས་བསྡད་ཡོད་རེད། དེ་འདྲའི་སྐད་ཆ་ཅིག་བཤད་ཤག་འདི་དང་ཨ་ནི་ཁོ་རང་གི་རྐུབ་བཀྱག་སྲིད་སྐྱོང་རྐུབ་བཀྱག་ལ་སླེབས་པ་ནས་བཟུང་སྟེ་པི་རེ་སི་ཌེན་ཊི་ལབ་མིང་དེ་མེད་པ་བཟོས་ཡིན་ཟེར་ཏེ་སྐད་ཆ་གཉིས་བཤད། འདི་སྐད་ཆ་གཉིས་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡས་ཡིན། ཨ་ནི་སྐད་ཆ་དང་པོ་དེ་ལ་ངོ་རྒོལ་ག་རེ་བྱས་ནས་ཞུ་གི་ཡོད་ཞུས་པ་ཡིན་ན། ཁོ་ལ་དབུས་གཙང་ཁུལ་ལ་ཆགས་པ་སོང་ཙང་དབུས་གཙང་གི་གཞུང་ལབ་དགོས་ཀྱི་ཡོད་ན། ལོ་རྒྱུས་ནང་བལྟས་པ་ཡིན་ན་སེ་འབྲས་དགའ་གསུམ་ཚང་མ་དབུས་གཙང་ཁུལ་ལ་ཆགས་བསྡད་ཡོད་ན། སེ་འབྲས་དགའ་གསུམ་ནི་དབུས་གཙང་གི་དགོན་པ་རེད་རྩ་བ་ཡིན་ལབ་ཀྱི་མ་རེད། དམིགས་བསལ་གྱི་རྗེ་རིན་པོ་ཆེ་སྐབས་སུ་བ་ད་གདན་ས་ཆེན་པོ་དྲུག་ཟེར་དེ་འདྲ་ཚང་མ་དབུས་གཙང་ཁུལ་ལ་ཡོད་རེད། ཡིན་པ་ཡིན་ན་ཡང་དེ་ཚོ་དབུས་གཙང་གི་རེད་རྩ་བ་ཉིད་ནས་ལབ་ཀྱི་མ་རེད་ཅེས་ཞུ་ཡས་གཅིག་དང་། ཕོ་བྲང་ཆེན་པོ་པོ་ཏཱ་ལ་ལྟ་བུ་ཆ་མཚོན་པ་ཡིན་ན་ལྷ་ས་ལ་ཡོད་རེད། དེ་ཡིན་ན་དེ་དབུས་གཙང་གི་རེད་རྩ་བ་ཉིད་ནས་ལབ་ཀྱི་མ་རེད་ཅེས་ཞུ་ཡས་ཡིན། ལར་ནས་ཨ་ནི་གཅིག་གི་འདེམས་ཐོན་སྲིད་སྐྱོང་ཅིག་ཁ་ནས་དེ་འདྲ་བཤད་པ་ཡིན་ན། རྒྱ་ནག་གི་ནང་ད་བོད་ལ་དེ་བོད་རང་སྐྱོང་ལྗོངས་ལ་ངོས་འཛིན་བྱས་འདི་དང་གཅིག་པ་གཅིག་རྐྱང་འདྲ་བོ་ཆགས་འགྲོ་གི་སོང་ཙང་། མ་འོངས་པ་ན་རྒྱ་མི་གིས་ཡ་བོད་ཟེར་ན་འདི་མ་ཞིག་ཡོད་མ་རེད། ག་རེ་ཟེར་ན་ཁྱེད་རང་ཚོ་གིས་བདམས་བྱས་པའི་སྲིད་སྐྱོང་ཅིག་གིས་ཁ་ནས་མར་དེ་འདྲ་བཤད་ཡོད་རེད་ལབ་ནས་དཔང་རྟགས་ལ་ཚུར་དྲངས་པ་ཡིན་ན། འདི་དེ་སྤེན་པ་ཚེ་རིང་ག་རེ་བྱས་ཡིན་པས་ཅེས་ངས་འདི་ཞུ་ཡས་ཡིན། ག་རེ་ཟེར་ན། རྒྱ་གར་ནང་ལ་2017་ནང་ལ་རྒྱ་གར་གྱི་ད་སྔོན་མ་མཚོ་དམག་རྙིང་པ་ཅིག་ཀུལ་བྷུ་ཤན་ཇ་དབ་ཟེར་བྱས་པ་ཀི་སི་ཐན་གྱི་ཇུས་རེད། སོ་པ་མིང་བཏགས་ཇུས་ཅན་རྗེས་མ་པ་ཀི་སི་ཐན་གྱིས་ཁོ་ལ་སྲོག་ཐོག་ཉེས་པ་ཕོག་པ་ཉེས་པ་ད་སྤྲད་པ་རེད། སྲོག་ཐོག་ད་བསད་དེ་ཡོད་མ་རེད། ནས་སྲོག་ཐོག་ཉེས་པ་ཁོ་ལ་ཕོག་རེད། རྗེས་མ་རྒྱ་གར་གཞུང་གིས་ཁོ་རྒྱ་གར་སོ་པ་དེ་ནས་ཁྱེར་མ་རེད། རྒྱ་གར་གྱི་ད་མཚོ་དམག་ཟུར་པ་ཅིག་རེད། ད་ལྟ་ཨི་རན་ཕྱོགས་དེ་བ་ལ་ཁོ་རང་ཚོང་རྒྱག་གི་ཡོད་རེད་ཟེར་ནས་རྒྱ་གར་གཞུང་གིས་ལབ་པ་རེད། གང་ལྟར་པ་ཀི་སི་ཐན་ཁ་ལ་མ་ཉན་པ་བྱས། སྲོག་ཐོག་བཏང་མཁན་ཡིན་ཟེར་དུས་ག་ལ་ནི་རྒྱ་གར་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡ་ཁྲིམས་ཁང་ལ་གཏུགས་པ་རེད། ཁྲིམས་ཁང་ལ་གཏུགས་དུས་ག་ལ་པ་ཀི་སི་ཐན་གྱི་ཁྲིམས་རྩོད་པས་ག་རེ་ལབ་རེད་ལབ་པ་ཡིན་ན། ཁོ་རྒྱ་གར་གྱི་སོ་པ་ཡིན་པ་འདི། རྒྱ་གར་གྱི་ཕྱོགས་འགལ་ཚོགས་པ་ཀོང་རེས་ཀྱིས་དེ་འདྲ་བཤད་བཞག་ཟེར་དེ་འདྲའི་ཅིག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ཁང་ནང་ལ་ཁོ་རང་གིས་འདི་ཁུངས་དྲངས་བྱས། རྒྱ་གར་ཁྲིམས་རྩོད་པ་ལ་དཀའ་ལས་ཁག་པོ་འདྲ་བོ་བཟོས་བཞག་སོང་ཙང་། ང་ཚོས་ཁ་ལ་བདག་པོ་མ་བརྒྱབ་ནས་འདྲ་མི་འདྲ་བཤད་བསྡད་པ་ནི་ཉི་མ་གཅིག་རྒྱ་མི་གིས་ང་ཚོས་བཤད་བསྡད་པ་དང་རྒྱ་མི་གིས་ཚུར་ང་ཚོ་ལ་ཁུངས་དྲངས་པ་ཡིན་ན་འདི་འདྲ་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་རེད་ཅེས་ཞུ་བའི་ཐོག་ནས་ཅོ་སྤེན་ཚེ་གིས་རྐུབ་བཀྱག་དེ་འདྲ་ཞིག་སྒང་ལ་བསྡད་བྱས་དེ་ཚོ་ཅི་ཞིག་ན་བཙན་བྱོལ་སྤྱི་ཚོགས་ནང་ལ་དབུས་གཙང་མང་པོ་ཡོད་པ་སོང་ཙང་། གྲངས་ཀའི་ཐོག་ནས་དབུས་གཙང་མང་བ་ཡོད་པ་སོང་ཙང་མ་འོངས་པ་ལ་དབུས་གཙང་གི་འོས་ཤོག་རག་ཡ་དེ་འདྲའི་དོན་དག་ལ་ཁྱེད་རང་གི་ཆབ་སྲིད་འཁྲབ་ཡིན་སྲིད་པ་རེད། རྒྱ་གར་ནང་ལ་ཆ་མཚོན་པ་ཡིན་ན་ཡང་ཧིན་དུ་མང་བ་ཡོད་པ་སོང་ཙང་སྐབས་རེ་ཧིན་དུ་ལ་དཔེ་ལས་འཁྲབ་བྱས། འདྲ་མི་འདྲ་བྱས་དེ་འདྲ་ཡོད། དེ་འདྲའི་མིག་དཔེ་ལྟ་ནས་བྱེད་ཀྱི་ཡོད་ན་དེ་བོད་པའི་སྤྱི་ཚོགས་ནང་འགྲོ་གི་མ་རེད་ཅེས་ཞུ་ཡས་དང་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡས་ཡིན། གཉིས་པ་དེ་འདེམས་ཐོན་སྲིད་སྐྱོང་གིས་པི་རེ་སི་ཌེན་ཊི་ལབ་མིང་དེ་བེད་སྤྱོད་བྱས་བཀག་པ་ཡིན་དེ་འདྲ་བཤད་ཤག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡས་ཡིན། པི་རེ་སི་ཌེན་ཊི་ལབ་དེ་རྐུབ་བཀྱག་དེ་ཁྱེད་རང་མི་གཅིག་ལ་བདག་བཞག་པ་ཅིག་མ་རེད། བོད་མི་ས་ཡ་དྲུག་གི་ཆབ་སྲིད་འགོ་ཁྲིད་སུ་འདྲ་བོ་ཞིག་བོད་ཀྱི་སྒང་སླེབས་པ་ཡིན་ན་དེ་ལ། དེ་གི་མིང་དེ་བེད་སྤྱོད་བྱས་དང་དེ་མིང་དེ་རྒྱུན་འཛིན་བྱས་ཏེ་ཁོ་རང་གི་ལས་འགན་རེད་མ་གཏོགས་དེ་མེད་པ་བཟོས་ཏེ་ཁོ་རང་ལས་འགན་མ་རེད། ཐོབ་ཐང་མ་རེད་ཅེས་ཞུ་ཡས་ཡིན། ལར་ནས་པི་རེ་སི་ཌེན་ཊི་ལབ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་2017་དེའི་ཟླ་བ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་མང་པོ་ཉམས་ཞིབ་གནང་བྱས་དེ་ནས་མར་གསུངས་བཞག་པ་ཅིག་དང་དེ་ནས་མར་བཀའ་གནང་བཞག་པ་ཅིག་ཡིན་དུས་དེ་ལས་སླ་བོ་ཅིག་སྤེན་པ་ཚེ་རིང་ཁོ་རང་འདོད་ན་མ་འདོད་ན། དེ་མེད་པ་བཟོ་ཡས་དེ་ང་ཚོ་བོད་མི་ཆ་ཚང་གི་ངོ་རྒོལ་ཡོད་ཞུ་ཡས་ཡིན། ཨ་ནི་སྲིད་སྐྱོང་ལབ་ཡས་ཀྱི་ཐ་སྙད་དེ་ང་རང་ཚོ་ཐུན་མོང་མ་ཡིན་པའི་ཐ་སྙད་ཅིག་རེད། ཡིན་པ་ནི་ཨིན་ཇི་སྒང་ལ་མར་བྲིས་ཡོང་དུས་པི་རེ་སི་ཌེན་ཊི་ལ་བྲིས་པ་ནི་ཕྱི་ལོགས་མིས་གོ་བདེ་བ་དང་། འཛམ་བུ་གླིང་ནང་ལ་ཡིན་པ་ཡིན་ན་ང་རང་ཚོའི་གི་འགོ་ཁྲིད་ལ་ཡ། ཆེ་མཐོང་ཅིག་རག་ཡ་ལ་ཏན་ཏན་ཁྱད་པར་ཡོད་རེད་ཅེས་ཞུ་འདོད་བྱུང་། དེ་འདྲ་ཡིན་ན་གང་ལྟར་བོད་གཞུང་དགའ་ལྡན་ཕོ་བྲང་དེ་དབུས་གཙང་གི་གཞུང་རེད་ཟེར་དང་། པི་རེ་སི་ཌེན་ཊི་ལབ་ཡ་དེ་མེད་པ་ལབ་ཡ་དེ་བཀག་ཡིན་བེད་སྤྱོད་བྱས་མེད་པ་བཟོས་ཡིན་ཟེར་དེ། དེ་གཉིས་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཨ་ནི་ང་དང་ང་ཙམ་མ་ཡིན་པ་བོད་རིགས་སྤུན་ཟླ་མང་པོ་ཅིག་གི་སེམས་པ་ནང་ལ་དེ་ངོ་རྒོལ་གྱི་འདུན་པ་དེ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་། སྤྱི་ཚོགས་དྲ་རྒྱ་བརྒྱུད་དེ་ཡང་ངོ་རྒོལ་བྱེད་ཡས་ཀྱི་གདོང་པ་སྟོན་ཡས་དང་མང་པོ་ཅིག་དཀའ་ལས་ཡོད་ཟེར་ཁོང་ཚོའི་ཚབ་བྱས་ནས་ངས་དེ་རིང་འདི་དེ་ལ་མོས་མཐུན་མེད་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་ཁྱེད་རང་ཚོ་ཡིན་པ་ཡིན་ན་དུས་ཐོག་དུས་ཐོག་ལ་ཡ། ང་རང་ཚོ་སྒང་ལ་བསྡད་མཁན་ཚོ་མ་འགྲིག་པ་དེ་འདྲ་བཤད་ན་དེ་ཚོ་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་བརྒྱུད་ནས་སོ་སོ་སོ་བརྙན་ཐུང་ཐུང་ཐུང་དེ་འདྲ་བཟོས་བྱས། འདོད་པ་མེད་ཟེར་ངོ་རྒོལ་ཡོད་ཟེར་ལབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་སོང་ཙང་། དེ་རིང་གི་བརྙན་ཐུང་འདིའི་བརྒྱུད་ནས་ངས་སྤེན་པ་ཚེ་རིང་གིས་ཉེ་ཆར་བཤད་བཞག་པའི་སྐད་ཆ་གཉིས་ཀ་ལ་ཡ། མཐའ་གཅིག་ཏུ་ངོ་རྒོལ་ཡོད། མ་འོངས་པར་གྲོས་ཚོགས་འཚོགས་པའི་སྐབས་སུ་ཡིན་པ་དེ་ཚོ་ལ་ལན་རྒྱག་དགོས་ཀྱི་རེད་ལ། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་དེ་ཚོ་ལ་འགན་འཁྱེར་བའི་ཐོག་ནས་ཡ་དྲི་བ་བཏང་རོགས་བྱེད། ང་ཚོ་མང་ཚོགས་ཀྱི་ངོས་ནས་ན་སྤྱི་འཐུས་རྣམ་པ་ཁྱེད་རང་ཚོ་གིས་དྲི་བ་བཏང་རོགས་བྱེད་ལ་འབོད་སྐུལ་ཞུ་གི་ཡོད་ལ། ད་ལྟ་འབོད་སྐུལ་ཞུ་གི་ཡོད་ལ། མ་འོངས་པར་གྲོས་ཚོགས་འཚོགས་པའི་སྐབས་སུ་ཡིན་པ་ཡིན་ན་ཁྱེད་རང་ཚོར་དྲན་གསོ་ཏན་ཏན་ཡ་བླང་གི་ཡིན་ཅེས་ འོ་དེ་འདྲ་ཞུ་ཡས་ཡིན། འདིའི་ཐོག་ལ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ཚོ་ཡིན་པ་ན་དགོངས་པ་ཡག་པོ་བཞེས་བྱས། སྒང་ལ་དེ་གའི་མི་གཅིག་གིས་ཆོལ་ཁ་གསུམ་དབྱེ་འབྱེད་ཀྱི་སྐད་ཆ་དེ་འདྲ་དང་། ཆོལ་ཁ་གསུམ་ཆོལ་ཁ་བྱེ་བྲག་པ་གཉིས་ལ་ཕོག་ཐུག་འགྲོ་ཡས་དང་ཆོལ་ཁ་བྱེ་བྲག་པ་གཅིག་དགའ་ཡས་སྐད་ཆ་དང་དེ་འདྲའི་སྐད་ཆ་དེ་མ་བཤད་ན་ཡག་པོ། དུས་རྣམ་པ་ཀུན་ཏུ་སྐད་ཆ་བཤད་པའི་སྐབས་སུ་ཆོལ་ཁའི་མིང་དང་ལུང་པ་ལུང་ཚན་མིང་ཚོ་མ་བཏོན་ན་ཡག་པོ་ཡོད་རེད་ཟེར། ངས་འདི་སྒང་ལ་དེ་ངས་སུ་ལ་ཡིན་པ་ནས་ཆ་ཚང་ལ་ཡ་འདི་འབོད་སྐུལ་ཞུ་གི་ཡོད། ཨ་ནི་ད་ལན་གྱི་སྤེན་པ་ཚེ་རིང་གི་བྱེད་སྟངས་འདི་ལ་མཐའ་གཅིག་ཏུ་ཡ་ངོ་རྒོལ་ཡོད་ཞུ་ཡས་གཅིག་དང་། མཐའ་དོན་ཨ་ནི་སྤེན་པ་ཚེ་རིང་རྡོ་རྗེ་གླིང་དང་སྡེ་བ་ལ་མགོ་འཁོར་བསྡད་པའི་སྐབས་སུ་ནིའུ་ཡོག་ལ་ཡ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད། རང་བཙན་སློབ་ཕྲུག་ཚོགས་པ་རེད། གཞོན་ནུ་ཚོགས་མང་པོ་ཅིག་གིས་ཁ་སང་བྷ་སི་ཀེ་བོལ་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཞིག་ཡ་བོད་རིགས་ཚོགས་པའི་གི་ལས་ཁུངས་ལ་གདན་འདྲེན་ཞུས་བྱས། ད་ག་ནང་བཞིན་ཁོ་རང་གི་ཡིན་པ་ཡིན་ན་ཅིག་ཨི་ནེས་ཀེན་ཌར་ལབ་ཞིག་འདུག་ཁོ་རང་གཙོ་བོ་ཏར་ཀི་ཡིན་ས། ཁོ་རང་གིས་ཊུའི་ཊར་བརྒྱུད་ནས་ཡང་རྒྱ་ནག་ལ་ངོ་རྒོལ་བྱས་ཤག་ལ། ཁ་སང་བོད་པ་མང་པོ་ཞིག་བྷ་སི་ཀེ་བོལ་རྩེད་ཐང་ནང་ལ་འཛུལ་བྱས་ནིའུ་ཡོག་གི་རང་བཙན་འཐབ་རྩོད་པ་ཨའོ་བློ་དགའ་གཙོས་མང་པོ་ཞིག་བོད་རྒྱལ་དར་དེ་འདྲ་འཕྱར་ཤག་དེ་བ་ལ་བརྟེན་ནས་ཨ་ནི་མི་དེ་ལ་ཡིན་པ་ཡིན་ན་ཁོ་རང་གི་རྩེད་མོ་ཚོ་རྒྱ་ནག་ནང་སྟོན་ཆོག་གི་མེད་ཟེར་དེ་འདྲའི་གསལ་བསྒྲགས་དེ་འདྲ་བྱས་སོང་ཙང་། ད་ག་ནང་བཞིན་འཆི་མེད་ལྷ་མོ་ལ་སོགས་པ་བོད་པ་ན་གཞོན་མང་པོ་ཅིག་གིས་ཡང་ཆོལ་ཁ་ཕྱོགས་ཞེན་གྱི་མགོ་མ་འཁོར་བ་ཅིག་ས་འོག་ད་ལྟ་ཡང་ཞེན་ཁོག་འོག་ལ་མ་ཚུད་པ་ཅིག